བཛྲ་ཨ་ག་ར་ཀེ་ཡུ་ར་ན་མ་དྷ་ར་ཎི། བོད་སྐད་དུ། འཕགས་པ་མཁྱེན་བརྩེ་གྱི་མཚན་སྨོན་དཔུང་རྒྱན་ཞེས་བྱ་བའི་གཟུངས། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། དེ་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་30་རྩ་གསུམ་པའི་ལྷ་ཡི་ནང་ན། ལ་བ་དཀར་པོ་ལྟ་བུའི་མདོ་སྡེ་ལ་ཞུགས་ཏེ། དེ་ནས་ལྷ་ཡི་དབང་པོ་བརྒྱ་བྱིན་ལྷ་མ་ཡིན་ལས་ཕམ། རབ་ཏུ་འཕགས་ནས་དེ་དག་ཅིང་རིངས་པའི་གཟུགས་ཀྱིས་བཅོམ་ལྡན་འདས་ག་ལ་བ་དེར་སོང་སྟེ་ཕྱིན་ནས་བཅོམ་ལྡན་འདས་ཀྱི་ཞབས་ལ་མགོ་བོས་ཕྱག་འཚལ་ཏེ་བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་བདག་འདི་ལྟར་ལྷ་མ་ཡིན་དང་གཡུལ་འགྱེད་པ་ལས། ལྷ་མ་ཡིན་གྱི་དབང་པོ་ཐགས་བཟང་རིས་ལས་ཕམ། རབ་ཏུ་ཕམ་སྟེ་30་རྩ་གསུམ་པའི་ལྷ་རྣམས་ཀྱང་ཕམ། རབ་ཏུ་ཕམ་ན་བཅོམ་ལྡན་འདས་བདག་ཅག་གིས་ཇི་ལྟར་བསྒྲུབ་པར་བགྱི། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ལྷ་ཡི་དབང་པོ་ཁྱོད་ཀྱིས་རྒྱལ་མཚན་གྱི་རྩེ་མོའི་དཔུང་རྒྱན་ཞེས་བྱ་བ་གཞན་གྱིས་མི་ཐུབ་པའི་གཟུངས་ཟུང་ཞིག། ངས་ཀྱང་སྔོན་བྱང་ཆུབ་སེམས་དཔར་གྱུར་པ་ན་དེ་བཞིན་གཤེགས་པ་གཞན་གྱིས་མི་ཐུབ་པའི་རྒྱལ་མཚན་ལས་འདི་མནོས་སོ། མནོས་ནས་ཀྱང་གཞན་ལ་རྒྱ་ཆེར་ཡང་དག་པར་བཤད་དོ། མངོན་པར་དྲན་ཏེ་དེ་ཚུན་ཆད་འཇིགས་པའམ་བག་ཚ་བའམ། སྤུ་ཟིང་ཞེས་བྱ་བའམ་ཐ་ན་སྐད་ཅིག་ཡུད་ཙམ་ཡང་ལུས་ལ་གནོད་པ་བྱུང་མ་མྱོང་ངོ་། བཅོམ་ལྡན་འདས་རྒྱལ་མཚན་གྱི་རྩེ་མོའི་དཔུང་རྒྱན་ཞེས་བགྱི་བ་གཞན་གྱིས་མི་ཐུབ་པའི་གཟུངས་དེ་གང་ལགས། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ཏདྱ་ཐཱ། ཨོཾ་ཇ་ཡ་ཇ་ཡ་བི་ཇ་ཡ་བི་ཇ་ཡ་ཇ་ཡ་པྲ་ཧི་ནི་ཤང་ཀ་རི་ཤང་ཀ་རི་པྲ་བྷ་ད་ཀ་རི། བདག་དང་སེམས་ཅན་ཐམས་ཅད་ཀྱི་སརྦ་ཤത്ྲུ་ཛམ་བྷ་ཡ་ཛམ་བྷ་ཡ་སྟམ་བྷ་ཡ་སྟམ་བྷ་ཡ་མོ་ཧ་ཡ་མོ་ཧ་ཡ་བྷ་ག་བ་ཏི་ཇ་ཡ་བ་ཧི་ནི་མ་ཐ་མ་ཐ་པྲ་མ་ཐ་པྲ་མ་ཐ་གྲ་ས་གྲ་ས་ཧ་ས་ཧ་ས་ཧོམ་ཧོམ་ལ་ཧོམ་ལ་ཧོམ་ལམ་བོ་དྷ་རི་ཏྲི་ནེ་ཏྲི་ཅ་ཏུར་བྷ་ག་དྲི། ཅ་ཏུ་དམ་ཤྟྲི་ཅ་ཏུར་བྷུ་ཇེ་ཨ་སི་མུ་ས་ལ་ཅཀྲ་ཏྲི་ཤུ་ལ་བཛྲ་ཀ་བཛྲ་དྷ་རི། བདག་གནོད་པ་ཐམས་ཅད་ལས་སྲུངས་ཤིག་སྲུངས་ཤིག། བྷ་ག་བ་ཏི་ཧ་ན་ཧ་ན་དཱ་ཧ་དཱ་ཧ་པ་ཙ་པ་ཙ་མ་ཐ་མ་ཐ་པྲ་མ་ཐ་པྲ་མ་ཐ། དྷུ་ན་དྷུ་ན་བི་དྷུ་ན་བི་དྷུ་ན་ཧོམ་ཧོམ་ཕཊ་ཕཊ། བྷཱགྱ་བྷཱགྱ་པ་ར་སེ་ནྱམ་བི་དྷྭཾ་ས་ཡ་སརྦ་ཤత్ྲུ་ནཱ་ཤ་ཡ། དྷྭ་ཇ་ཨ་གྲ་ཀེ་ར་ཡུ་རི་ཏི་ཏྲི་ཏི་ཏྲི་ཏི་ཏྲི་བྷི་ཏྲི་བྷི་ཏྲི། ཨུལ་ཀ་མུ་ཁི་ཨུལ་ཀ་དྷ་རི་ནི་ཏྲི་ལོ་ཀྱ་མ་ཐ་ནི་བི་དྷྭཾ་ས་པ་ར་སེ་ནྱམ། བདག་གནོད་པ་ཐམས་ཅད་ལས་སྲུངས་ཤིག་སྲུངས་ཤིག། ཙ་ལ་ཙ་ལ་ཙི་ལི་ཙི་ལི་ཙུ་ལུ་ཙུ་ལུ་ཀམ་པ་ཀམ་པ་ཀ་ལ་ཀ་ལ་ཀི་ལི་ཀི་ལི་ཀུ་ལུ་ཀུ་ལུ་མུ་ཇ་མུ་ཇ་ཨ་ཊ་ཧ་ས་བི་དྷྭཾ་ས་ཡ་པ་ར་སེ་ནྱམ། བདག་གནོད་པ་ཐམས་ཅད་ལས་སྲུངས་ཤིག་སྲུངས་ཤིག། ཏྲ་ས་ཡ་ཏྲ་ས་ཡ། བྲཧྨ་ཡ་བྲཧྨ་ཡ། བུདྡྷ་སཏྭིན་དྷརྨ་སཏྭིན་སངྒྷ་སཏྭིན། སཏྱ་ཝ་ཏི་ནམ་སཏྱ་མ། བུདྡྷ་སཏྱ་མ་ཏི་ཀྲ་མ། དྷརྨ་སཏྱ་མ་ཏི་ཀྲ་མ། སངྒྷ་སཏྱ་མ་ཏི་ཀྲ་མ། སཏྱ་ཝ་ཏི་ནམ་སཏྱ་མ་ཏི་ཀྲ་མ། ལམ་བོ་དྷ་རི་ལམ་བོ་དྷ་རི་ཀུ་ཊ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 ། ཀུ་ཏྲ་པ་ཡ་ཀུ་ཏྲ་པ་ཡ། རུ་དྲ་མ་ན་ཡ་བིཤ་ན་མ་ན་ཡ་ཅནྡྲ་སུརྱ་ཝ་མ་ན། ཏྲེ་ལོ་ཀྱ་ཨ་དྷི་པ་ཏི་མ་ན་ཡ་སརྦ་དེ་བ་ཨ་དྷི་པ་ཏི་མ་ན་ཡ། སརྦ་ཡཀྵ་རཱཀྵ་ས་གནྡྷརྦ་ཀུམྦྷཎྜི་མ་ཧོ་ར་ག་ཨ་དྷི་པ་ཏི་མ་ན་ཡ། བི་དྷྭཾ་ས་ཡ་པ་ར་སེ་ནམ། རං་ག་རང་ག་རང་ག་པ་ཡ་རང་ག་པ་ཡ། ཇ་ལ་ཇ་ལ་པུཤྤ་མ་ལི་ནི། རུན་དྷ་རུན་དྷ་རི་ཏི་རི་ཏི་ཙི་ཏི་ཙི་ཏི་དྷི་ཏི་དྷི་ཏི་བྲི་ཀུ་ཊི། མུ་ཁེ་པ་ར་སེ་ན་ཀྲོ་དྷ་ས་དྷ་ནི་ཀ་རི། ཧ་ལ་ཧ་ལ་ཧི་ལི་ཧི་ལི་ཧོ་ལོ་ཧོ་ལོ་ཧེ་ཧེ་རི་ནི་རི་ནི་རི་ནི་མ་ཏི། ཛམྦྷ་དྷྭ་ཇེ་སརྦ་བུདྡྷ་ཨ་ཝ་ལོ་ཀི་ཏེ། ད་འཇིགས་པ་ཐམས་ཅད་ལས་སྲུངས་ཤིག་སྲུངས་ཤིག་སརྦ་ཏ་ཐཱ་ག་ཏ་ཨ་ཝ་ལོ་ཀི་ཏེ་སྭཱ་ཧཱ། གུ་ཎ་རཱ་ཛ་པྲ་བྷ་སོ་དྷུ་ཏ་མེ་སྭཱ་ཧཱ། སཱུརྱ་ཨརྐ་བི་མ་ལེ་སྭཱ་ཧཱ། ཙནྡྲ་ཨརྐ་བི་མ་ལེ་སྭཱ་ཧཱ། སརྦ་གྲ་ཧ་ནཀྵ་ཏྲ་དྷེ་མི་ཀཱ་རི་ཎི་སྭཱ་ཧཱ། ད་འཇིགས་པ་དང་གནོད་པ་དང་ནད་འགོ་བ་དང་འཁྲུག་པ་ཐམས་ཅད་ལས་སྲུངས་ཤིག་སྲུངས་ཤིག་སྭཱ་ཧཱ། ལྷའི་རྒྱལ་པོ་རྒྱལ་མཚན་གྱི་རྩེ་མོའི་དཔུང་རྒྱན་ཞེས་བྱ་བ་གཞན་གྱིས་མི་ཐུབ་པའི་གཟུངས་འདི་ཁྱོད་གཡུལ་སྤྲོད་པའམ་འཐབ་པའམ་རྩོད་པའམ་འགྱེད་པའམ་གང་དུ་འགྲོ་ཡང་རུང་སྟེ་མི་འཇིགས་ཤིང་ཐམས་ཅད་དུ་རྒྱལ་བར་འགྱུར་རོ། རྒྱལ་མཚན་གྱི་རྩེ་མོའམ་མགུལ་དུ་བཏགས་ན་མིའི་རྒྱལ་པོ་དང་སྐྱེ་བོ་དཔའ་བོ་ཐམས་ཅད་ལ་སྲུང་བར་བྱེད་དོ། བུད་མེད་ཀྱི་གཟུགས་ལྟ་བུར་གྱུར་ནས་མདུན་དུ་འདུག་སྟེ་མི་བརྗེད་པ་སྦྱིན་ཞིང་སྲུང་བར་བྱེད་དོ། དཔལ་སྐྱེད་པར་བྱེད་དོ། ཕ་རོལ་གྱི་སྡེ་པ་འགོང་བར་བྱེད་དོ། བཀྲ་ཤིས་པ་དང་གཙང་བ་དང་གྲགས་པ་དང་དཔལ་དང་ཕུན་སུམ་ཚོགས་པ་ཀུན་ཏུ་གནས་པར་བྱེད་དོ། བཅོམ་ལྡན་འདས་ཀྱིས་འདི་སྐད་ཅེས་བཀའ་སྩལ་ནས། ལྷའི་དབང་པོ་བརྒྱ་བྱིན་དང་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟར་བཅས་པའི་འཇིག་རྟེན་ཡི་རངས་ཏེ་བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ། འཕགས་པ་རྒྱལ་མཚན་གྱི་རྩེ་མོའི་དཔུང་རྒྱན་ཞེས་བྱ་བའི་གཟུངས་རྫོགས་སོ། ཨོཾ་དྷྭ་ཛ་ཨགྲ་ཀེ་ཡུ་ར་ཧཱུྃ་ཧཱུྃ་ཕཊ་ཕཊ་སྭཱ་ཧཱ།